ཏིས་ནོར་ཡོད་ཟེར་ཡ། ལག་པ་གནམ་མཐོ་རུ་བཀྱག་ཅི་ཀན་ཅེསི་ཊི་སྟོན་ར་ཡ། ཨ་ནི་སླེབས་ཟེར་མང་པོ་བྱེད་ཡ་ཡ། ག་རེ་ཟེར་ང་ཚོ་གི་ཕ་ཡུལ་གྱི་གཞས་ལ་ཁྱོད་ཚོ་འདི་ཚོ། ན་ན་ན་ཁྱོད་ཚོ་མགོ་ཚོས་མ་ཟེར་ཡ། ངས་ཅི་པོ་ཡིན་ཊི་མགོ་ཚོས་མ་ཟེར། མ་ནི་པེ་འོ་ཚང་མ་ཚང་མ་འདྲ་ཞིག་ལས། ཊའི་ཊལ་ལྟ་ནི་མགོ་ཚོས་མགོ་ཚོས་ཚར་ཡོད་འདུག་ཡ། ད་ང་ག་པར་འགྲོ་ཡ་མེད་མི་འདྲ། འདི་མར་དུ་ཀི་ལིག་བེཊ་མར་དུ་ལོ་ངོ་ནོ་ར་འགྲོ་དུ་ཡ་ད། ག་ན་ག་ཡ་བ་ཡང་། འདི་གནམ་ཐང་ཡ་ཅི། आपको ये कर रहा हूँ क्या? Yes. अच्छे से जाइए, ठीक है? ཁ་ཏ་ཡོ། ཨ་ནི། འགྲོ་རེ་མོ་རང་། ཨ་ཚོ་ཅི་དེ་དེ་རུ་ཤ། ཕང་བའི་བོང་བུ་ལས་ཤ། ཨ་ཚོ་དེ་ཆེ་ཤ། ཨ་ཡ་སི། གྲོགས་མོ་རྒྱ་ལས་ཡིན་པ། ཨོ་ཚང་མ་འཚམས་འདྲི་ཞུ། ད་དེ་རིང་ང་འདི་ག་རེ་ཟ། གནམ་ཐང་ལ་ཡིན་པ། གནམ་ཐང་ལ་སླེབས་དགོས་པའི་རྒྱུ་མཚན་ད་ངས་འདི་ག་ལེགས་རེད། ཡ་ང་གྲོགས་མོ་རྒྱ་ལས་ཡིན་པ། གྲོགས་མོ་རྒྱ་ལས་ཡ་ཁྱོད་ཚོ་དེ་ཐམ་ནེལ་ལྟ་རོགས་ཡ། ཀྱེ་བུ་ཡ་རབས་ཀྱི་དངོས་གནས་ལ་ཤ་ལ་ཡ་ཤ། ཨ་ནི། ཡ་བུ་ཡ་རབས་ཀྱི་པྲེང་ཁྲ་རེ་དྲན་ཤ་ཡ། ཐམ་ནེལ་ཀི་ལིག་བེཊ་རེ་དྲན་ཤ་ཡ། ཨེ་འདྲ་མ་རེད་ད་ལོ། ལས་ཆེ་ད་དེ་ལ་གྲོགས་མོ་རྒྱ་ལས། ཡ་ཕ་ལའིཊ་ཊའི་མིང་དཔེ་རྡོག་ཉེ་བོ་ཡོད། ཆུ་ཚོད་5་པ་དེ། ཨ་ནི། ཨ་ནི་ཡ་ད་ཞོལ་སྔ་མོ་ལ་འདི་ལེའུ་ཐུ་ས་ལེ་རུ་ཆེ། ཞོལ་གྱི་ཆུ་ཚོད་3་པ་ནས་ལེན་ད་ཆུ་ཚོད་3་པ་ནས་དེ་ལས་ཆེ། ད་སྒུག་དེ་ཡིན་པ། ཨ་ནི་ཕ་ཕྱོགས་འགྲོ་ངེས་དེ་ཉིན་ཆ་ཡང་ཕ་ལའིཊ་ལ་ཞོ་ཞོ་ཨེག་སི་པི་རི་ཡན་སི་མི་འདུག་དེ་ར་སོང་ཙང་། ཨ་ནི་ཡ་ཡ་ཡ། འདུག་རེད། ཏང་ལོ་འདུག་ཡ། ཨ་ནི་ཚང་མ་ལོ། ཨེ་འདུག་ཆི། भाई, भैया, मेट्रो किस तरफ है? Metro, metro. ཆེ་ལ་ལིཕ་ཊི། ཡང་ཞིག་གྷ་རའུན་ཌི་ཕ་ལོར་ལ་ས། ད་འདི་འདི་ཆུ་རེད་ས། ཨ་ནི་ག་ལེ་རེད་ཡ། ངས་ཁ་སང་ལྟད་མོ་བཟོས་རོགས། ལྟད་མོ་བཟོས་རོགས། ད་ངས་ཀྱི་ཁ་སང་སྔོན་མ་སྔོན་མ་ང་ཚོ་བོད་གཞས་འདི་ཡོད་རེད་ལ་རོགས། ད་རྗེས་ལ་ནོར་འཁྲུལ་ཐོན་མཁན་མང་པོ་སླེབས་ཤག་ག་ལ་འོ་རེད། ད་འདི་ཡ་འདི་ངས་ཀྱི་གཞས་འཁྲབ་སྟངས་སི་ཊའིལ་འདི་འདིར་འདུག་ག་རེ་རེད། དབུས་གཙང་དབུས་གཙང་ང་ཅིག་འདུག་དབུས་གཙང་ང་ཅིག་ཡིན་དུས་འདི་ག་རེ་ཟ། ང་ཧ་གོ་མེད། ངོ་མ་ང་བོད་པ་ལ་གཅིག་བརྩི་གི་ཡོད། འདི་ནས་ཧ་གོ་ས་དབུས་གཙང་གི་གཞས་འཁྲབ་ཡོད་ང་ཚོ་ཡོད། ཡ་ཨ་ནི་འདི་མདོ་སྟོད་དང་མདོ་སྨད་སླེབས་ཆོག་གུ་རུབ་འདི་ཚོ་སླེབས། ཨ་ནི་འདི་བྱས་ཆོག་ག་རེ་ཟ། འདི་ཁྱོད་ཚོ་ངས་ཁྱོད་ཚོ་ཁ་ལོར་དང་ང་ཚོ་མདོ་སྟོད་མདོ་སྨད་ལ་ཆོལ་ཁ་རུ་དབྱེ་བ་བོར་བྱས་མ་རེད། ད་ཡང་ཁ་ཤས་ཡང་ཀོ་མེན་ཊི་ནང་བྲིས་ལེགས་འདུག་རོ། ཨེ་འདྲ་འདྲ་བྱས་ཤག་ཨེ་འདྲ་འདྲ་བྱས་ཤག་ལབ་མི་འདུག་ངེད་ཀྱིས་ད་ག་རེ་སྐྱོན་ག་རེ་གཏོང་དགོས་ལབ་ན་མི་འདུག་ང་ཚོ་ཅའི་ནིས་ཨིན་ཕུ་ལུ་ཨེན་སི་འོ་འདི་སླེབས་ཤག་ལབ་མ་ཤེས། ལག་པ་གནམ་ལ་རྦད་བཀྱག་ན་མི་འདུག་ལག་པ་གནམ་བཀྱག་ན་རྒྱ་མི་ཅིག་རེད་ལབ་མ་རེད་ད། Of course ཁམས་ཤེས་ཡོད་རེད་ཀྱ། ལག་པ་གནམ་ལ་མཐོ་པོ་བཀྱག་ནས་གཞས་འཁྲབ་མཁན་ཡོད་རེད་ཡ། ཨ་ནི་གཅིག་པ་གཅིག་གི་ཨ་མདོ་ཡོད་རེད་མ་རེད། ཨ་མདོ་གི་གཞས་ཡོད་རེད། དབུས་གཙང་ལ་ཡོད་ཀྱི་རེད་ཕལ་ཆེར། ང་ཚོ་ཧ་གོ་མེད་ཞུ་ཞུ། ད་འདི་ང་ལྟད་མོ་འདི་ལོ་ཡག་པོ་ཧ་ཆ་ས་ན། མདོ་སྟོད་མདོ་སྨད་དབུས་གཙང་ལ་ཚང་མ་ལ་སི་ཊའིལ་ལོགས་ཀ་བྱས། ཨ་ནི་ཡ་དོན་ལེན་མཁན་མང་པོ་འདུག་ཡ། འོན་ཏེ་ང་ནི་གཅིག་བརྩི་གི་ཡོད། བོད་གཞས་ལ་ནི་མི་འདོད། བོད་པ་ལ་ནི་ཨེ་ས་གཅིག་བརྩི་གི་ཡོད། འོན་ཏེ་གི་ད་དེང་སང་རྒྱ་མི་གི་ཨིན་ཕུ་ལུ་ཨེན་སི་ལེགས་འདུག་འོན་ཏེ་སྣང་བ་ཞེ་དྲག་འགྲོ་མ་སོང་། ཁྱིམ་ཐོག་ཏུ་ར། ཨ་ནི་ཡ་འོན་ཏེ་ལ་ཡིན་ར། ཁ་སང་ངའི་ལྟད་མོ་ལོ་གི་དེ་ན་ར། ངའི་ལྟད་མོ་དེ་མེད་པ་བཟོས་ཡ། ཡག་པོ་མི་འདུག་ཡ། དེ་ཚང་མ་དེ་ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་མཁན་རྐྱང་རྐྱང་སླེབས་ཡོད་ཡ། ངས་ཅིག་ཀོ་མེན་ཊི་སེག་ཤན་ན་ཡོད། ཨ་ནི་ཡག་པོ་མཐོང་མ་སོང་། ད་ངེད་ཀྱི་ལབ་ཡ་དེ་ག་རེ་ལབ་ན་མི་འདུག་ང་ཚོ་བོད་གཞས་སི་ཊེབ་དོ། ཁམས་གཞས་ཡིན་ནའི་རེད། ཁམས་ཀྱི་ཞབས་བྲོ་ཡིན་ནའི་རེད། དབུས་གཙང་གི་ཞབས་བྲོ་ཡིན་ནའི་རེད། ཨ་ནི་ག་རེ་ཟ། མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་ཆོས་ལུགས་གསུམ་ཆ་ཞིག་ལ་ཡོད་ད། ཆོལ་ཁ་ཆོས་ལུགས་གསུམ་ཆ་གི་ཞབས་བྲོ་ནང་ལ་མི་འདུག་རྒྱ་མི་གི་སི་ཊེབ་ཡོད་ད། ཅི་ཀན་ཅེསི་ཊི་སྟོན། རྐུབ་རྡོག་རྡོག་སྟོན་བྱེད་དོ་ཡ། ཨ་ནི་ཁྱེད་ཚོ་སི་ཊེབ་ཁྱེད་ཚོ་དེ་འདྲ་འདྲ་འགྲོ་དོ། ཨ་འགྲོ་ཙམ་མ་རྒྱ་ལས་རྒྱ་མི་བྱུང་འོན་ཏེ་ལར་ད་ངེད་ཀྱི་ཡ། ད་ངས་ལག་པ་གནམ་མཐོ་པོ་བཀྱག་ལས་དེ་ནོར་རེད་ཟེར་ཡ། ལག་པ་གནམ་མཐོ་པོ་རུ་བཀྱག་ཅི་ཀན་ཅེསི་ཊི་སྟོན་ར་ཡ། ཨ་ནི་སླེབས་ཟེར་མང་པོ་བྱེད་ཡ་ཡ། ག་རེ་ཟ། ང་ཚོ་གི་ཕ་ཡུལ་གྱི་གཞས་ལ་ཁྱོད་ཚོ་འདི་བྱེད། ན་ན་ན་ཁྱོད་ཚོ་མགོ་ཚོས་མ་སོང་ཡ། ངས་ཅིག་པོ་ཡིན་ཊི་མགོ་ཚོས་མ་སོང་། ཨི་ཝན་ག་རེ་དབུས་གཙང་ལ་ཡོད་ཀྱི་རེད། ཨ་མདོ་ལ་ཡོད་ཀྱི་རེད། མདོ་སྟོད་ལ་ཡོད་ཀྱི་རེད་ཡ། ང་ཧ་གོ་མེད་རོ། ལག་པ་གནམ་མཐོ་བཀྱག་དེ། བཊ་ངས་ཅིག་པོ་ཡིན་ཊི་ག་རེ་ལབ་ན་པོ་ཡིན་ཊི་ལབ་ཡ་ཅོ། པོ་ཡིན་ཊི་ག་རེ་ལབ་ན། ལག་པ་གནམ་མཐོ་བཀྱག་བྱེད་མི་འདུག་ཅིག་འདི་ག་རེ་ཟེར་འདི་ལབ་དགོས་མ་རེད་ད། ངས་ཀྱི་རྒྱ་མིའི་སི་ཊའིལ་རེད་ལབ་དགོས་མ་རེད་ད། རྒྱ་མིའི་གི་སི་ཊའིལ་ལོགས་ཀ་འདུག་ཡ། ཁྱོད་ཚོ་ཨེག་སེབ་བྱེད་རེད་ཡ། ད་ངས་འདི་སའིཌ་ལ་བཞག་ར་ཁྱོད་ཚོ་ལྟ་དེ་ར། འདི་བུ་མོ་ཅིག་ག་འདྲ་འཁྲབ་འདུག་ལྟ་ལོ། སི་ཊའིལ་འདི་ཧོ་ཨེ་འདྲ་འགྲོ་ལེ། ད་བེད་མོ་འགྲོ་འདྲ་མཁན་འཁྲབ་འདུག་ལབ་དགོས་མ་རེད་ད། ཅིག་ཡོད་རོ། ད་ང་ཚོ་བོད་ཤོད་ཅིག་ཅ་མག་བྱོས་རོ། འོ་འདི་བརླག་འགྲོ་ད། འོ་འདི་ལོར་ད། འོ་འདི། ཨ་ནི་ཅི་ད་ངའི་ཀོ་མེན་ཊི་སེག་ཤན་ན་འདི་མང་པོ་འདུག་ད་དུང་མདོ་སྟོད་མདོ་སྨད་དབུས་གཙང་ལབ་མཁན་རེད་ཡ། Oh my God, come on, wake the fuck up, man. བོད་པ་གཅིག་པ་ཅིག་ཡིན་པ། ཁྱོད་རང་ཚོ་བོད་པ་གཅིག་པ། ང་ཚོ་བོད་as a whole གཅིག་རེད་དྲན་གྱི་མེད་ན་མི་འདོད། Fuck off, man. ངས་ཅི་དེ་ཆེ་ནལ་ད་ལྟ་ར་སབ་སི་ཀ་རའིབ་ཨན་སབ་སི་ཀ་རའིབ་བྱས་ཡོད་ཡ། ཨན་སབ་སི་ཀ་རའིབ་བྱེད་ལབ་ཡོད་ཡ། ང་ད་བོད་པ་རང་ཅིག་ང་དེ་མདོ་སྟོད་མདོ་སྨད་དབུས་གཙང་ལ་སུ་གང་ཅིག་ལ་དགའ་དགོས་ཡ་མེད་ར། ཚང་མ་བོད་པ་ལབ་ཚར་ན་that's it གཅིག་ང་རང་ཚོ་ཤ་ཁྲག་གཅིག་པ་སྤུན་ཀྱག་ད་ག་རང་རེད། ཨ་ནི་འདི་ཅེས་མེད་ད། ཆོལ་ཁ་ཆོས་ལུགས་ག་རེ་ན་ཞེན་ཁོག་ཅེས་མེད་ཡོད། ད་ག་རང་ཡིན། ཨ་ནི་འོ་འདི་ལབ་ཡ་བྱེད་རོགས། མཉམ་དུ་གཅིག་ལབ་ཡ་ཅིག་གལ་ཆེན་པོ་འགྲོ་ཚོར་སོང་མི་འདུག་ཨེ་འདྲ་ལབ་དགོས་མ་རེད་ད། ངས་ལག་པ་གནམ་མཐོ་བཀྱག་ན་མི་འདུག་རྒྱ་མི་གི་སི་ཊེབ་རེད་ལབ་དགོས་མ་རེད་ད། རྒྱ་མི་མི་འདུག་རྒྱ་མི་དེ་ཚོ་གི་ང་ཚོ་བོད་གཞས་ལ་དེ་བོད་གཞས་ཀྱི་སི་ཊེབ་ནང་ལ་ཁོང་ཚོ་གི་ཨིན་ཕུ་ལུ་ཨེན་སི་སླེབས་ཀྱི་འདུག་ལབ་ད། འོ་འདི་ཁྱོད་ཚོ་ཧ་གོ་བ་བྱེད་ཡ། ཨ་ནི་ཁ་ཤས་ངར་ལས་ཨ་ཆེ་དོ། ང་ཚོ་ཕ་ཡུལ་གཞས་ཡིན་འདོད། ཨ་རེ། Come on, man, come on, man. ང་ཚོ་ལྐུགས་པ་མ་རེད། Come on, man. ཨ་ནི་རྒྱུག་ཕ་བོད་ལ་མ་འདང་ར་གཉིད་མ་འདང་ར་འདི་ཚད་གཟུགས་པོ་ཕུ་རུ་ཉོབ་ཏོ་རུ་ཆ་འདི་ཤ། ཨ་ནི་ཡེས། འོ་འདི་རེད་ད། བསམ་བློ་བཏང་ད་ང་ཚོ་བོད་པ་ར་འོ་ན་འོ་ར། མི་འདུག་ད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 ུང་མདོ་སྟོད་མདོ་སྨད་དབུས་གཙང་ཨེ་འགྲོ་ལ་འདི་བསྟན་པས། Oh my God. འདི་འདྲ་བྱེད་ད་ང་ཚོ་ཡོང་གི་མ་རེད་ད། མ་གཞི་ནས་གུ་རུ་རིན་པོ་ཆེ་གིས་གསུངས་ཡོད་ལ། ད་སྔོན་མ་ལུང་ནང་ཡ་ལུང་ནང་ལ་བསྐྱོད་ལོས་དོ། བོད་ལ་བོད་རང་བཙན་ཐོབ་ཀྱི་རེད་ལབ་ཅིག་བོད་ལ་སྐྱིད་པའི་ཉི་མ་ཤར་གྱི་ཡིན་ནའི། ཅུང་ཟད་ཀྱི་ཉི་མ་ཅིག་ཤར་གྱི་རེད་ལབ་ཅིག་ཡ། བོད་ལ་ཅུང་ཟད་ཀྱི་ཉི་མ་ཅིག་ཤར་གྱི་ལ་དངོས་གནས་ཏན་ཏན་ཡིན་ས་རེད་དོ། མཐོང་གི་འདུག་བ་པ་རེད། ཧང་སང་སྙིང་རྗེ་རེད་ད་ཤོད་རྒྱུ། ཆོལ་ཁ་ཆོས་ལུགས་དབྱེ་བ་འགྲོ་དཔེ་ཁྱེད་ཚོ་དཔེ་རེད་ལོ། དཔེར་ན་ང་ལག་པ་བརྡབ་ཀྱི་ལག་པ་ད་ལྟ་བོ་ཊལ་ཡོད། ལག་པ་བརྡབ་པའི་མི་འདུག་ཀྱི་ལག་པ་གཅིག་ཀེམ་ར་ཡོད། ལག་པ་བརྡབ་པའི་རེད་ཤག Wake up, man. སྐུ་མདུན་ཁོང་གི་བཀའ་སློབ་ག་རེ་གནང་གི་འདུག་ནམ་རྒྱུན་ནས་མི་འདུག་མཐུན་སྒྲིལ་གྱིས་མཐུན་སྒྲིལ་གྱིས་ལབ་ནས་མི་འདུག་ཨ་ནི་མཐུན་སྒྲིལ་ལས་ཡོང་ཡོང་ཁོ་ར་མར་ཤག་ང་ད་དཔེ་ཁག་པོ་མཐོང་གི་འདུག་འོ་ན་འོ་ར་ཆོལ་ཁ་ང་ཚོ་གི་ཕ་ཡུལ་ང་ཚོའི་ཕ་ཡུལ། ང་ཚོ་གི་འདིར་ཞབས་བྲོ་ང་ཚོ་གི་ཞབས་བྲོ། ཉིད་ཀྱི་ཁ་ས་ལྟད་མོ་ཟེར་མོ་འདི། As a Tibetan, as a Tibetan ཟེར་མ་ཤེས། ང་as a དབུས་གཙང་པ། as a ཁམས་པ། as a མདོ་སྟོད་བ། མདོ་སྨད་བ། དབུས་གཙང་པ། ཨེ་འདྲ་ནས་བཟོས་ཡོད་མ་རེད་ད། འོ་འདི་དབྱེ་བ་ཕྱེ་ཐུབ་ན་ཁྱེད་ཚོ་ཡར་རྒྱས་འགྲོ་གི་མ་རེད། སོང་འདི་ལ་ཡིན་པ། ཁྱེད་རང་ཚོ་བོད་པ་རེད་དྲན་ན། དངོས་གནས་ཁོ་ར་ཞེན་ཁོག་བྱེད་དགོས་རེད་ར། སོ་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 མི་འདི་ནེ་གེ་ཊིབ་ཝེ་ལ་བྱེད་ཡོད་མ་རེད་ནམ་རྒྱུན་ཡ། འོ་འདིར་ད་ཨ་རི་འགྲོ་ཨ་རི། སེ་བུ་ལས་མེ་ཊོ་སི་ཊེ་ཤན་འགྲོ་དུས་ཡ་ལོག་དུས་ཡ། ཁྱེད་ཚོ་ཡ་ཨ་ནི་ཟུར་ཟུར་ཆུག་ར། ཁྱེད་ཤི་གོ་གཉིད་ཡོད་མ་རེད། མཚན་མཚན་ང་ཡ། ཨ་ནི་འགྲོ་ཡིན། ང་ཚོ་བོད་པ་དེ་ཚོ་དངོས་གནས་ཡུ་ནའིཊ་བྱེད་དགོས་འདུག་ཡུ་ནའིཊ་བྱེད། རྡོག་རྩ་གཅིག་སྒྲིལ་བྱེད། ཨ་ནི་ང་ཚོ་ག་རེ་ཡིན་ན་ཡོད་བྱེད་རུ་ཡོད་ར་ཡ། མེད་པ་བྱེད་ར། ད་ལྟ་ཆུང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 ་། རྒྱ་མི་གི་ལྟ་བ་དེ་ཚོ་ཁྱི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 ་ལགས་སོ། རྒྱ་མི་ཡག་པོ་རེད། རྒྱ་མིའི་ལུང་པ་ཡར་རྒྱས་བཏང་ཡོད་ལས་བྱོས། ཨ་ནི་འོན་ཏེ་ལན་པས། རྒྱ་མིའི་ལུང་པ་ཡར་རྒྱས་བཏང་ཡོད་ལན་པས། ཨ་ནི་ང་ཚོ་བོད་པ་ལ་ཡག་པོ་བྱེད་ལན་པས། ཨར་ཏ། International. ཡ་ད་ང་ལོག་བསྡད་ཡ། ངས་སྟོན་ཡིན་ད་ཁྱོད་ཚོ་ལ་ཡ། ད་ང་ཚོ་འདི་ང་འདི་ལ་ཁ་ཆར་ལེན་ཡིན། རྒྱུ་མཚན་བརྗོད་ར། འདི་International རེད་ཟེར། ད། Terminal 3. ད་བུ་ཡོ་རོབ་ཕྱི་རྒྱལ་འགྲོ་ཡོད་མ་རེད་ལོ། ཁྱོད་ཚོ་ཡ་ཊའི་ཊལ་ལྟར་ར་ཡ། བུ་ཡོ་རོབ་ཕྱི་རྒྱལ་འགྲོ་ཡོད་རེད་ཟེར་བྱས་ན། ཨ་ནི། བུ་ཡོ་རོབ་ད་ལྟ་འགྲོ་གི་མ་རེད་ད། བུ་ཡོ་རོབ་ད་ལྟ་འགྲོ་གི་མ་རེད། བུ་ཡོ་རོབ་རྗེས་མ་རྗེས་མ་འགྲོ་གི་རེད་ལས་ཆོ། ཨ་ནི། རྒྱ་གར་འཕགས་པའི་ཡུལ་སྐྱིད་ཤོས་རེད་དོ། འཕགས་པའི་ཡུལ་འདི་གཡུག་ནས་ག་པར་འགྲོ་གི་རེད་ལས་ཆོ། ཡ། ད་དེ་ང་ཊ་ནལ་ལས་ཏེ་ཊ་ནལ། སྐད་ཀྱི་ཚུལ་དུ་ཞོལ་ང་ངུ་རོ། ཁུ་སིམ་པོ་ཞེ་དྲག་འདུག་ལས། ཁུ་སིམ་པོ་ཞེ་དྲག་འདུག་སྟེ། མི་སུ་གང་ཞིག་མི་འདུག་ཡ་དེ་ལ་ཡ། གྲང་སི་སི་ཨེ་སི། ཨེ་སི་པར་དུ། ཏང་མེ་ཊྲོ་ནས་འདུག་སེ་ལོག་འགྲོ་ཡིན་པ། ཨ་མ་ཀེ། ཨ་ནི། ཀེ་མེ་ཊྲོ་མེད་སར་དུ་འདུག་ས་ར། སྟོང་སི་རི་རི་ཟེར་ད་ཡ། ད་ད། དོ། ཁེ་ཀློ་ལོས་ཊི་ད་ད། ད་མེད་སར་རེད། མེ་ཊྲོ་ད་ལྟ་མེད་སར་གྱི་ང་དྲན་སོང་ད། མེ་ཊྲོ་གི་ཊའི་མིང་ག་ཚོད་ཡིན་ན། ད་ལྟ་མེད་སར་དེ་སྟོང་པ་སྟོང་པ་ཟེར། ཡ། ད་ཕར་འགྲོ་ར་སྟོན་བ་སྟོན་གི་ཆོག་གི་ཏེག་དེ་ཆེ་དར་མ་རེད། གཟུགས་པོ་ཨེ་ནར་ཇི་མི་འདུག་ཡ་གཉིད་ཡོད་མ་ར། འདི། འདི་འགྲོ་རེད་ད། ཨ་ཡོ་ད་དེ་མེ་ཊྲོ་སྒུག་དུས་མེ་ཊྲོ་སླེབས་ཚར་ཅིག་དེ་གནམ་གྲུ་གི་ཅིག་གནམ་གྲུ་ཅིག་ལ་དུས་དེ་གནམ་ཐང་ཅིག་ཡོད་མེ་ཊྲོ་ཡོད། དེ་གོང་ཆེ་དུས་དེ་སྒོར་མོ་60་རེད་ཟེར་ནས་ནང་ལོགས་རྫིག་པོ་རེད་ཡ། པེ་ས་བ་སུ་རེད་ཧ་གོ་ཡ། གནམ་གྲུ་ཅིག་ད་གནམ་གྲུ་གནམ་ཐང་ཅིག་མེ་ཊྲོ་དེ་ཞིག་རྫིག་ཡ། ནིའུ་ལྡི་ལི་བར་དུ་དེ་ནས་ལྟོ་བ་བྱས། ནི་དེ་ལས་ག་ལེ་རེད། ཡ་ད་སྐྱེས་རང་ངའི་གྲོགས་མོ་སྐྱེས་ད་གྲོགས་མོ་འགྲོ་སོང་། ང་ལ་སྐད་རོགས་བྱེད་ལ་སོང་། ཕལ་ཆེར་ན་སྙིང་རྗེ་མོ་ཡ། གར་སོང་བེད་ཁོ་ར་ཁུག་ཀྱོག་འདྲ་ནང་ཡ་ནི། གར་སོང་གནམ་གྲུ་འགྲོ་སྟངས་ཤིག་མེད་འདྲ་འགྲོ་ལ། ཨ་ནི་འོན་ཏེ་གི་དེ་རོགས་པ་འགྲོ་ཤ་ལེན་པ། གནམ་གྲུ་ནང་བླུགས་ཡིན་སྙིང་རྗེ་ད་མོ་རང་། འདི་འགྲོ་རེད་ད་ཏག་ཏག་འབྱོར་ཤག་ར། ནི་འགྲིག་གོ་རེད་ད། ཨ་ནི་ཡ་ད་ངས་ཀྱི་མེ་ཊྲོ་ལི་སླེབས་ས་རེད་ད་སླེབས་སླེབས་རེད། ཨ་ནི་ངས་ཁ་སང་འདི་སྒོར་གཞས་ཅིག་དེ་ཞིག་ང་ཚོ་བོད་པ་ཅིག་བོད་གཞས་སི་ཊེབ་དེ་ཚོ་དང་ད་ཕིའུ་ཅར་ལ་ཨེ་འདྲ་ཆགས་ཀྱི་རེད་ངས་ལྟད་མོ་ཅིག་བླུགས་ཡོད་རོ། ཨ་ཅག་ངས་བཞག་མེད་ཡ་ག་ཅིག་ལབ་ན་ཡ་དེ་ནང་ལོགས་དེ་བ་ལ་ཕྲུ་གུ་མང་པོ་ཡོད་ཡ་ཀོ་མེན་ཊི་ང་ལ་སྡུག་ཅག་བྲིས་འདུག་རོ། མཉམ་དུ་མི་འདུག་ཆོས་མེད་ཀྱི་ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་མཁན་ཆོལ་ཁ་མ་རེད་ད། ཆོས་ལུགས་མ་རེད་ད་སོ་རི་ཆོལ་ཁ་ཡ། ཆོལ་ཁ་དབྱེ་བ་ཕྱེ་མཁན་དེ་ཚོ་ཕར་ཚུར་ནང་ལོགས་ངའི་ཀོ་མེན་ཊི་ནང་སླེབས། འཁྲུག་པ་བརྒྱབ། ཨ་མ་མ་མ་ཀི་ཡ་སྡུག་ཅག་འཁྲུག་པ་བརྒྱབ། ཨ་ནི་དེ་ག་ལེ་རེད། སྡུག་རེ་གཉེན་ཚེ་བྲིས་དེ་ཚོ་ང་ལ་བྲིས་ཕར་ཕྱོགས་ལ་བྲིས་ང་ད་ཧ་གོ་ཡ། ཞེ་དྲག་ཀེར་བྱེད་ཀྱི་མེད་ར། ཡག་པོ་མཐོང་མ་ཟེར་དེ་ངེད་ཀྱིས་ད་ཇོག་ལ་ནི་བཟོས་རོ། ལག་པ་རྗེས་མ་གཅིག་ཡོད་གཅིག་གིན་འདུག་ཁྲལ་བོད་པ་སི་ཊེབ་བྱོས་ར་ཇོག་ཚོ་ཇོག་ཚ་དུ་ས་འགྲོ་འདུག་ར་ང་ཚོ་བོད་གཞས་སི་ཊེབ་དེ་ངེད་ཀྱིས་སྔོན་མ་བོད་གཞས་སི་ཊེབ་ལ་ནི་གཅིག་འཁྲབ་རྒྱུ་བྱོས་ར་འོན་ཏེ་དབུས་གཙང་ང་བྱོས་ར་ང་སྔོན་ལ་ཧ་གོ་མེད་ང་ད་བོད་གཞས་ལ་ནི་མི་འདུག་བོད་གཞས་ལ་ནི་མི་འདུག་བོད་གཞས་ལ་ནི་གཅིག་འདུག་བརྩི་བོ་ར་རྗེས་ལ་ཧ་གོ་ས། ཨ་ནི། ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་མཁན་དེ་ཚོ་ཡོད་ཡ། ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་མཁན་དེ་ཚོ་ལས་དོ་ད་འདི་གི་ཅིག་ང་ཚོ་གི་ཅིག་ལབ་མི་འདུག་ག་རེ་ཟ་མདོ་སྟོད་དང་མདོ་སྨད་འགྲོ་དང་ཨེ་འདྲ་འགྲོ། ཁོ་ཚོ་གི་ཅིག་ལབ་མི་འདུག་འགྲོ་དང་གཞས་ནང་ལ་ཨེ་འདྲ་འཁྲབ་མི་འདུག་ལབ་ཡ་ཨེ་འདྲ་མ་རེད་ད་ལོ། དབྱེ་བ་ཕྱེ་མཁན་གྲངས་མེད་ང་ཡ། First of all ང་རང་བོད་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ང་རང་གལ་སྲིད་བོད་པ་བྱས་ན་མི་འདོད་ཚང་མ་གཅིག་འདུག་བརྩི་དགོས་མ་རེད། གཅིག་མཚུངས་བརྩི་དགོས་རོ། གལ་སྲིད་ང་ཚོ་ལོགས་ཀ་ལོགས་ཀ་ཡིན་ན་ལོགས་ཀ་ལོགས་ཀ་རེད་རོ། ལོགས་ཀ་ལོགས་ཀ་ཡིན་ན་ལོགས་ཀ་ལོགས་ཀ་རེད་ལ་སྟོན་དགོས་རེད་མ་རེད། ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ག་ནས་ཡིན་ནའི་མི་འདོད་ང་ཚོ་བོད་པ་གཅིག་རོ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་གསུང་དེ་རོ། ཨ་ནི་ཚང་མ་རྒྱལ་བ་ཡིད་བཞིན་ནོར་བུ་བརྩི་མཁན་ཡིན་གྱི་མེད། ཨ་ནི་རྒྱ་མི་པེ་ཤ་ཟ་མཁན་འགྲོ་ཡིན་ན་ཧང་མ་ཟ་ཡ། ཨ་ནི་འོན་ཏེ་ལ་བར་ད་ང་ཚོ་གི་ངེད་ཀྱི་ཁ་ས་ལྟད་མོ་དེ་ན་འདྲ་ལ་གོ་མ་རེད་ད། ངེད་ཀྱི་ཡ་དེ་ཁམས་ཀྱི་གཞས་དང་ཨ་མདོ་གི་གཞས་དེ་ཚོ་ལ་ངེད་ཀྱི་འདི་བྱུང་བ་མ་རེད་ད། ག་རེ་ཟ་དམའ་འབེབས་དང་འདྲ་བྱུང་བ་མ་རེད་ད། ཁོང་ཚོ་གི་གཞས་དེ་ཞབས་བྲོ་དེ་འདིར་ལ་གོ་མ་རེད་ད། ཁ་ས་ངེད་ཀྱི་ལྟད་མོ་ལོ་ནས་ངས་ཧ་གོ་སོང་ད། ངེད་ཀྱི་འཁྲབ་རྒྱུ་དེ་དབུས་གཙང་གི་གཞས་ཡིན་པ། གཞན་མ་ང་འདི་བོད་གཞས་ཅིག་བོད་ཞབས་བྲོ་ནང་ཚང་མ་གཅིག་པ་རེད་ཟེར་ངོས་འཛིན་བྱེད་ཀྱི་ཡོད་ཨ། ཨོ་ཁེ། ད་འདི་བླུགས་ནས་ག་རེ་ཡག་པོ་ཆགས་ལབ་ན་མི་འདོད་ད། ཆོལ་ཁ་ཚང་མ་གི་གཞས་འཁྲབ་སྟངས་གཅིག་གྱུར་རང་འོན་ཏེ་ཧའོ་སི་བིག་ཧའོ་སི་ལས་བྱོས་ཨ། ཡིན་པ་ཡིན་ནའི་མི་འདོད། ཕར་ཚུར་དབྱེ་བ་ཕྱེ་དུས་ཡོད་ཤུགས་ཆེན་པོ་ཞིག་མཐོང་སོང་དངོས་གནས། ད་འདི་ཡག་པོ་མ་རེད་ད། འོན་ཏེ་ཡོད། འོན་ཏེ་ཡག་པོ་ཡོད་མ་རེད། འོན་ཏེ་ངས་ལྟད་མོ་འདི་ཁ་ཐུག་ངས་ཌི་ལིཊ་བཏང་ཡ་རོ། བེད་ཁོ་ར་དཔེ་ཤུགས་ཆེན་པོ་འདུག་ད་ང་ཚོ་བོད་པ་གཅིག་པ་གཅིག་ཡིན་ཟེར་ན་མི་འདུག་ཞབས་འདྲེན་རེད་འདི། ད་དུང་འོན་ཏེ་ལབ་བསྡད་མཁན་ཡོད་ན་མི་འདུག་ད་གཙོ་བོ་དེ་མུ་ད་ག་རེ་ལབ་ན་མི་འདུག་འདིར་ད། ང་ཚོ་གི་ད་ལྟ་བོད་གཞས་འཁྲབ་ཀྱི་འདུག་བོད་གཞས་འཁྲབ་ཀྱི་འདི་ནང་ལ་མི་འདུག चाहे वो ཁམས་का हो, चाहे वो ཨ་མདོ का हो, चाहे वो དབུས་གཙང་का हो། རྒྱ་མི་གི་ཅིག་མ་ས་ལ་དུ་མ་བླུགས་ལས། རྒྱ་མི་གི་ཏར་ཀ་ཡ། རྒྱ་མི་གི་ཏར་ཀ་ཡོད་ཤུགས་ཆེན་པོ་བླུགས་འདུག་ཨ་ནི་རྗེས་མ་ད་ལྟ་ཁ་ཤས་ཀྱི་ཁ་ལོ་ལོ་ན་ཡི་གསར་གཏོད་གསར་གཏོད་འགྲོ་ཡ། གཞས་གསར་གཏོད་ཡོད་ན་ཨ་ནི་དེ་ཁྲ་གི་ར་འགྲོ་ཁོ་སྙིང་རྗེ་མོ་གཏོང་ར་འགྲོ། སྙེ་མ་ལུགས་སྲོལ་དེ། སྙེ་མ་ལུགས་སྲོལ་དེ་རྗེས་མ་རྒྱ་ཡེ་འགྲོ་ན་ཚར་ད། ཨ་ནི་སྟོན་ཡོང་མ་ད་བོད་གཞས་ལ་ར་རྒྱ་མི་གཞས་གཅིག་པ་གཅིག་རྐྱང་ཆགས་ཡ་ད། འོན་ཏེ་གི་གཟབ་གཟབ་བྱེད་ཚང་མ་ཡ། འོན་ཏེ་ལ་ཡིན་པ། རྗེས་མ་དམིགས་བསལ་ལ་ཡ་མི་འདུག་ཡ། ཨ་ནི་ཧ་འོ་ཡ། ཨ་འདི་མཐོང་ར་དེ་ངེད་ཀྱི་ལྟད་མོ་བླུག་རྒྱུ་དེ་ང་རང་གི་འགྲེལ་བཤད་ཡག་པོ་མ་བརྒྱབ་པ་འདི་ཞིག་བླུག་ར་ངས་འཇོག་ལུགས་བཟོས་ར། ཨ་ནི་ངེད་ཀྱི་འདི་མ་རེད་ད་ཡ། ངེད་ཀྱི་ག་རེ་ཟ། ད་མདོ་སྟོད་དང་མདོ་སྨད་ཀྱི་གཞས་ལ་ངེད་ཀྱི་ཞབས་བྲོ་དེ་ང་ཚོ་བོད་པ་ཅིག་མ་རེད་འདི་ནམ་ཡང་ལ་ཡ་མ་རེད་ད་ཡ། ཁ་ཤས་ནེ་གེ་ཊིབ་ད་སྤྱི་ཚོགས་དཀྲུག་མཁན་རེད་ད། དེ་ཚོ་གི་ལས་ཀྱི་ད། ཨ་ནི་འོན་ཏེ་ད་གཙོ་བོ་དེ་ག་རེ་ང་ཚོ་ངེད་ཀྱི་ལྟད་མོ་བཟོ་དགོས་རྒྱུ་མཚན་ག་རེ་ལབ་ན་འོ་རྒྱ་མི་གི་དེ་ག་རེ་ཟ། འགྱུར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཨ། དེང་སང་གི་ཞབས་བྲོ་ནང་འོན་ཏེ་དེ་ང་ཚོ་དོ་སྣང་བྱེད་གཟབ་གཟབ་བྱེད་གལ་ཆེན་པོ་རེད། ཨ་ནི་ཁོ་ཚོ་ལ་སཔོར་ཊི་སྤྲད་བཞག་ན་འགྲིག་གི་རེད་ད། འོན་ཏེ་རེད་ད། སཔོར་ཊི་སྤྲད་བཞག་ན་རྗེས་མ་ཡང་ང་ཚོ་བོད་པ་གི་ཊེ་ཌི་ཤན་གཞས་चाहे वो ཁམས का हो, ཨ་མདོ का हो, དབུས་གཙང་का हो་མི་འདོད་སྟོན་མེད་རྒྱུ་ཆགས་ཀྱི་རེད། འོན་ཏེ་ལས་མ་ཤེས། ཡ་ད་ཚང་མ་མགོ་ཚོས་རེད་དྲན་གྱི་འདུག་ར། ཨ་ནི་དེ་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་གཟབ་གཟབ་བྱེད། ཨ་ནི་སྐུ་མཁྱེན་མདོ་སྟོད་མདོ་སྨད་དབུས་གཙང་ལ་དབྱེ་བ་བྱས་ཏེ་ངོ་མཚམས་བཞག་ར། མཚམས་བཞག་ད་ནི་ཕྱི་དྲགས་ཡ་མ་རེད་ད། གཞན་མ་དཔེ་ཉེན་ཁ་ཆེ་བོ་ད་ལྟ་གུ་རུ་རིན་པོ་ཆེ་གི་ལུང་ན་བསྐྱོད་པ་ན་ཤེས་མི་འདུག་བོད་ལ་ཅུང་ཟད་ཀྱི་ཉི་མ་ཤར་གི་ལས་བྱུང་འོན་ཏེ་དངོས་གནས་འགྲུབ་ས་རེད་ད་རྗེས་མ་ཡ། ད་ལྟ་བྱེད་སྟངས་འདི་ཀོན་ཊི་ནིའུ་འགྲོ་བསྡད་ན་མི་འདུག་དངོས་གནས་འགྲུབ་ས་རེད་ད། འོན་ཏེ་གི་ང་ཚང་མ་གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་ཨ་ནི་ཡ། མཐའ་དོན་དུ་ལ་ཕྱི་ནང་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཡུན་རིང་ཤོག་སྨོན་འདུན་དང་བཅས་བོད་རྒྱལ་ལོ། ཚང་མ་ལ་ཕྱག་འཚལ།